འོ་ཐུགས་རྗེ་ཆེ། འདི་འཇུ་ཨ། དེ་ལའིབ་འགྲོ་དེར་དེ་འདྲ་རང་བཤད་ན། ཚང་མ་ལོ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལའིབ་ལ་ཕྱིན་ན་མ་ཤེས། ཡ་ཡ་གོ་གོ་སྙིང་རྗེ། མི་ཧང་སང་མང་པོ་སླེབས་ཤག་སྙིང་རྗེ། སཔོར་བྱེད་ཡ། ཐུགས་རྗེ་གནང་། ཚང་མ་ལོ་ལ་ཐུགས་རྗེ་གནང་། བི་ཌིའོ་བཟོས་མེད་ལོ་ཕ། ང་རང་གདོང་པ་ང་ལ་བཞག་ཡོད། ཐུགས་རྗེ་གནང་། ཁྱེད་ཚོ་སླེབས་པ་ཙམ་གྱིས་ཐུགས་རྗེ་ཆེ། མ་རེད་ད་ཁོང་ཚོ་ར། བཀྲ་ཤིས་བདེ་ལེགས། སླེབས་ཀྱི་ཡོད་ལ་ཟེར་ར། ད་ངས་བསམ་དེ་ལ་བསྡད་ནས་ག་བྱེད། ཁྱོད་ཚོ་སྒོར་གཞས་ལྟ་ཡ་ཡོད་ར། ལྷོད་ལྷོད་བྱས་ནས་མ་གི་ཟ་འཐུང་ལྷོད་ལྷོད་བྱས་ནས་བསྡད་ར། ཁོ་རང་ཚོ་སླེབས་ན་ང་རང་ཚོ་སྐད་ཆ་བཤད་ཆོག་རེད་མ་རེད། ཨོ། ཚང་མ་ལ་ཐུགས་རྗེ་ཆེ། རེད་ཨོ། ད་ད་ལྟ་ཨེག་ཤན་མ་ལེན་ན་ང་ཚོ་ཕྲུ་གུ་ཕིའུ་ཅར་འདི་ཚོ་ར། ད་ཆུང་ཆུང་དེ་ཚང་མ་མྱང་རྒྱུ་ལྷག་བསྡད་ཡོད་རེད་ད་ལྟ། ཨ་ལས། ལས་ཉོན་ཚང་མ་ལོ་ལ་ཐུགས་རྗེ་ཆེ་ལོ། ལགས་སོ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁྱེད་རང་ཚོ་སླེབས་པ་ཙམ་གྱིས་ཐུགས་རྗེ་ཆེ། ཐུགས་རྗེ་ཁྱེད་རང་ལས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལོ་ལོ། ཡ་ཡ་ཐུགས་རྗེ་ཆེ། ག་ཅིག་ཁྱོད་དང་། ཤར་གི་རེད་ངས་འཇོག་མ་ལ། ཡ་མ་རེད་ཡ་ཁྱོད་ལ་ཡ་རྒྱབ། ཁྱེད་རང་དེ་ཁྱེད་རང་རྒྱབ་ནས་བི་ཌིའོ་རྒྱག་ཆོག་ཆོག་དེ་ཡ་ང་ལ་གཅིག་པན་ཞིག་ར་ངས་འདི་བྱེད་པ་དེ། ཀུ་ཅི་ཀུ་ཅི་ག་ལེ་ག་ལེ་ཡིན་ད་ལ། པུ་ལ་པུ་ལ་ར། བཀྲ་ཤིས་བདེ་ལེགས། ཨ་ཅག་ཧར་ནང་མོ་ཀོ་མེན་ཊི་མ་ཕྱིན་ཡོད་ལྟ་ཡིན་ལ། འདི་ར་ཊེ་ལེན་ཊི། མ་རེད། སིཊ་རི་ཛརབ་ག་ལ་བྱེད་བར་སྐད་ཆ་དྲིས་ཡོད་ལ། ཨ་ལེ་འོ་དེ་ཁྱོད་རེད། ཨ་ལེ། གཅིག་པོ་རེད་ཡིན་ད་ཚང་མ་མཉམ་དུ་རུབ་ནི། ད་ང་ཆ་ཚར་རེད། ཨ་ལེ་ད་མི་འདུག་ཨ། མི་མི་འདུག་ཁོང་ཚོ་ཁོ་རང་ཚོ་སླེབས་མི་འདུག་དེ་སླེབས་དགོས་ནི་ཆུ་ཚོད་3པ་ལ་ར། ཆུ་ཚོད་3པ་ལ་ནི་དགུ་ཡིན་ར། ཨོ། ད་སླེབས་ས་མ་རེད་ད་ད། ཨོ་18 19། མེན་བོས་དེ་19རེད། 19རེད། ཨོ་བོས་དེ་19རེད། 19རེད་ནི་འགྲིག་ས་ད་རུལ་བརྗེ་པོ་རྒྱག་ཚར་ད། སྔོན་མ་ཡིན་ན་16གི་ག་རེ་18ཀྱི་མ་བཏབ་ར། ཟླ་བ་དྲུག་དྲུག་ལ་ཅན་ཅན་15གི་མ་བཏབ་རེད་ད་ད། 15གི་ཡ་བཏབ་ཚང་མ་འགྲོ་ཡར་ད་ཆུ་འཐུང་ག་ད་ཡོད་མ་རེད་ད། ངས་དང་པོ་ང་པུ་ལིས་སི་ཊེ་ཤན་འགྲོ་ཚར་ར། ངས་ཚང་མ་བྱས་ཚར། མི་མང་པོ་པུ་ལིས་ད་གདོང་པ་སྟོན་མེད་མི་ཚང་མ་ཧ་གོ་ཡོད་ད། ཨོ་ད། ཁྱོད་རང་དང་པོ་ག་འདྲས་བྱས་ག་རེ་བྱས་འདི་ཚོ་ཕ་མ་ཁ་ཤས་ཚོ་ཁོང་ཚོ་ཨེགས་པེག་བྱེད་འདུག་ར། ཁྱོད་རང་ཁྱེད་རང་འགྲེལ་བཤད་རྒྱག་ཡ་ད། ཕྲུ་གུ་ད་ག་རེ་མ་ག་རེ་བྱེད་ཡོད་མེད་ག་རེ་བྱེད་ཡོད་ར། རུལ་སི་རེ་གུ་ལེ་ཤན་ཁྱོད་རང་ཡག་པོ་ཧ་གོ་ཡོད་ར། གོང་དུ་ཚོ་པུ་ར་མ་འགྲེལ་བཤད་རྒྱག་ཕ་མ་དེ་ཚོ། འདི་ངས་ད་ལྟ་ར་ཁོང་ཚོ་དེ་ལྟ་དེ་ལའིབ་ན་ལའིབ་མ། ད་ང་སླེབས་བཞིན་པ་དང་པོ་མི་གཅིག་སླེབས་མ་ཟེར་ར། ཞེ་ངེ་ད་ཞེ་ངེ་འགྲོ་བྱེད་ས་རྐང་པ་འདར་སི་རྒྱག་གི་འགྲོ་ཡིན་པ་ཡ་གཅིག་སླེབས་ར། སྤང་ན་ང་རང་གཅིག་པུ་རེད་ཤི་ར། སྤང་ན་ང་རང་གཅིག་པུ་རེད་ཤི་ར། གཅིག་རྒྱབ་གཅིག་ལོ་ཡིན་ད་ར། ཚང་མ་བར་ལ་སླེབས་མ་རེད་མི། མི་ཡོད་མང་པོ་སླེབས་ཤག་ནི་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། ཡང་འདྲ་སཔོར་ཊིག་རེད་ད་བསམ་ད་མ་བསམ་མ་ཤེས་ས། འཛིང་ད་ང་འཛིང་ཡས་ད་མ་རེད། སྐད་ཆ་བཤད་ཡ་རེད། ཁོ་རང་ཚོ་ང་ལ་ལྟ་རུ་རྒྱག་རྒྱག་འཛིང་འགྲོ་བྱེད་ན་དེར་བྱེད་ཡ་མེད་ར། ད་ཝོའི་སི་མེ་སེ་ཇི་ནི་རིལ་ནི་ཁྱོད་རང་ཚོ་ལ་བཟོས་ནི་སྟོན་ར། ཁྱོད་རང་ཚོ་མཐོང་ཡོད་ར། ང་མི་གི་གདོང་པ་སྟོན་ཡ་དེ་ར་ཡག་པོ་མཐོང་མི་འདུག་ཁོ་ཚོ་ད་ལྟ་མི་མང་ཆེ་གི་གདོང་པ་སྟོན་ཨ་འདི་ནང་ལ་ཡི་ལ་བཤད་ཡ་ར། ཨ་ནི་ངེད་ཀྱི་ཁོ་ག་ཅིག་སྤུ་གུ་འདི་རེད། ང་ལ་དམ་ཀི་སྟེར་མཁན་ད་དེ་ལ་ཤོག་ལབ་མཁན་ཅིག་ར་སྤུ་གུ་འདི་རེད། TNX ལབ་མཁན་དེ་སྤུ་གུ་སྟེ་ཉི་མ་ལབ་མཁན་དེ་རེད་ལབ་ནི་ཉི་མ་རེད་ཞིག་གོ་མིང་ར། ཨ་ངས་པག་རྟགས་རྒྱག་རྒྱུ་ཅིག་ཟུར་ལ་སྤུ་གུ་བཞི་ལངས་དེ་དོ། འོ་དེ་སྤུ་གུ་དེ་ཚོ་མར་ད་ལོ་ཨ་ནི་ཁྱོད་རང་ཚོ་འོ་དེ་སི་ཀི་རིན་ཤོཊ་རྒྱབ་ཕ་མ་དེ་ཚོ་ལ་བཏང་ཨ་ནི་དེ་སྐྱེས་མ་ལ་རེ་འཁྲུག་པ་མ་ལངས་རོགས་བྱེད་ར། ཚང་མ་ལ་ངའི་ཐོག་ནས་རེ་བ་མཐུན་ཆུང་ཆུང་ཅིག་ཡིན་ར། དེ་སྐད་ཆ་དེ་ཡིན་གཅིག་མིན་གཅིག་སོ་སོ་སོའི་ཀླད་པ་ལ་བཞག་རོགས་གྱིས། ངེད་ཀྱི་སྤུ་གུ་དེ་ལ་རྟགས་རྒྱག་ད་ནོར་འཁྲུལ་ཆེ་ཤོས་དེ་ག་རེ་བྱུང་རེད་ལབ་ན། སྤུ་གུ་བཞི་དེ་གདོང་པ་མཐོང་ཡོད་ར། ཨ་ནི་བྷ་ལར་བཏང་ཡ་དེ་ཤེས་མ་སོང་ར། ཨ་ནི་འདི་ཕ་མ་དེ་ཚོ་ལ་ཕོག་ཡོད་ན་དགོངས་དག་ར་ངའི་ཐོག་ནས་ར། སྐབས་རེ་ང་ཚོ་ལས་ཀ་ཡག་ག་ཅིག་བྱེད་དུས་ར་ནོར་འཁྲུལ་ཆུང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 ་ཡོང་གི་རེད། ཨ་ནི་ཆུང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 ་ལ་ག་དུས་ན་ནེ་གེ་ཊིབ་མ་ལེན་པ་བྱས་པོ་ཟི་ཊིབ་སྒང་ལ་ལེན་དགོས་རེད། ད་ལྟ་ཁྱོད་རང་སྤུ་གུ་སུ་མཉམ་དུ་འགྲོ་གི་ཡོད་ཁྱོད་རང་ཧ་གོ་གི་མེད་རེད། ད་འདི་གི་ངེད་ཀྱི་པར་འདི་གི་ཁྱོད་རང་ཚོ་ཧ་གོ་རེད། སོ་སོ་སྤུ་གུ་སུ་སུ་ནེ་གེ་ཊིབ་མཉམ་དུ་འགྲོ་གི་འདུག་སྤུ་གུ་ག་འདྲས་མཉམ་དུ་འགྲོ་གི་འདུག་ལབ་ནས་ཧ་གོ་ཡས་དེ་དཔེ་གལ་ཆེན་པོ་རེད། འདི་ཧ་གོ་ནས་ཐུགས་རྗེ་ཆེ་ལབ་ཡ་མེད་གི་ར། ཨུལ་ཊ་ར་ད་ཨེ་འདྲ་ཆགས་འགྲོ་གི་འདུག་ཡ་སྙིང་རྗེ། ཕ་མ་སོ་སོ་སོ་སྤུ་གུ་གི་སེམས་ཁྲལ་ཡོད་ར། ཚང་མ་ལོ་ལ་ཨ་ནི། ཕེབས་མཁན་ཚང་མ་ལོ་ཐུགས་རྗེ་ཆེ། ད་མི་ཧང་སང་མང་པོ་སླེབས་འདུག་ངས་བི་ཌིའོ་བཟོས་མེད་ཡ། ཡ་ཡ་ཐུགས་རྗེ་གནང་། རྗེས་ཆོག་པ་ཆེ་ག་འདྲས་ཆགས་ཀྱི་འདུག་སྟོན་གྱི་འདུག་གི་བྱེད་གོ།